རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2148 བོད་ཟླ་2པའི་ཚེས་པ་12། ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་25 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རིའི་ལྷོ་ཕྱོགས་ས་མཚམས་ལ་ཕྱི་ ངལ་སེལ་རྒྱུ་ཡིན་པར་བརྟེན། སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལས་ལྷག་པར་འགན་འཁུར་བཞེས་ཐུབ་མཁན་མེད་པ་རེད། ཁོང་གིས་བཀའ་མོལ་གནང་སྐབས་ངའི་ཚབ་བྱས་ཏེ་བཀའ་མོལ་གནང་རྒྱུ་ཡིན་པ་དང་། ང་ལ་བཀའ་འདྲི་ཞུ་མི་དགོས་པའི་ཐོག་ནས་ཐག་གཅོད་གནང་རྒྱུ་ཡིན་པ་གཟའ་ལྷག་པའི་ཉིན་བརྗོད་འདུག་སྲིད་འཛིན་གཞོན་པ་ལྕམ་ཧེ་རིས་ཀྱིས་ཨ་རིའི་ལྷོ་ཕྱོགས་དང་མེག་སི་ཀོའི་ས་མཚམས་ལ་ཕྱི་མི་གནས་སྤོ་བ་འབྱོར་བའི་གནས་སྟངས་ཁག་པོ་ཡིན་པ་དང་། ས་མཚམས་ལ་མི་རྣམས་ཡོང་རྒྱུ་མེད་པ་དང་། དཀའ་ངལ་གྱི་རྩ་བ་སེལ་རྒྱུ་ཡིན་པ་ཕོ་བྲང་དཀར་པོའི་གསལ་བསྒྲགས་སྐབས་བརྗོད་ཡོད། ཉེ་ཆར་དབུས་ཨ་མི་རི་ཀ་ནས་མེག་སི་ཀོ་བརྒྱུད་ཨ་མི་རི་ཀར་ཕྱི་མི་གནས་སྤོ་བ་མི་ཚོགས་ཆེན་པོ་འབྱོར་གྱི་ཡོད་པར་བརྟེན། སྤྱི་མཐུན་ཚོགས་པའི་འཐུས་མི་དང་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་འཐུས་མི་ཡིས་ཕོ་བྲང་དཀར་པོར་དཀའ་ངལ་དེ་སེལ་དགོས་པར་གནོན་ཤུགས་བཀལ་ཡོད། འདས་པའི་ཟླ་བ་གཉིས་ཀྱི་སྔོན་ལ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཨ་རིའི་ལྷོ་ཕྱོགས་ས་མཚམས་ཁུལ་དུ་ལྕགས་རི་བསླང་རྒྱུའི་ལས་གཞི་རྣམས་བཀག་ཡོད་པ་དང་། ཕྱི་མི་གནས་སྤོ་བ་རྣམས་ལ་མི་ཆོས་དང་མཐུན་པའི་བྱེད་སྟངས་འགོ་བཙུགས་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱིས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་གནད་ གན་རྒྱར་རྒྱབ་སྐྱོར་བྱེད་རྒྱུ་མིན་པ་ཡང་ན་མི་བྱེད་རྒྱུ་བསམ་གཞིག་བྱེད་ཀྱི་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཆེ་ཁག་བཞི་ནས་གསུམ་གྱིས་ཉེས་ཆད་ཕྱིར་འཐེན་མ་བྱས་བར་དུ་ཚོང་གི་གན་རྒྱར་རྒྱབ་སྐྱོར་བྱེད་རྒྱུ་མིན་པ་དང་། ཚོགས་པ་ཆེ་ཤོས་ཡུ་རོབ་པའི་མི་དམངས་ཚོགས་པའི་ཁོངས་ཀྱི་ཚོགས་མི་ཁག་ཅིག་གིས་རྒྱབ་སྐྱོར་བྱེད་རྒྱུ་མེད་པའི་ལངས་ཕྱོགས་བཟུང་འདུག་འདས་པའི་ཆུ་ཚོད་24ལྷག་གི་རིང་ལ་ཡུ་རོབ་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་རྣམས་ལ་སྔར་བཞིན་ལངས་ཕྱོགས་བཟུང་རྒྱུར་དོགས་པ་སྐྱེས་ཡོད་པ་དང་། རྒྱ་ནག་དང་ཡུ་རོབ་སྤྱི་མཐུན་དབར་ཡུན་རིང་ནས་ཚོང་འབྲེལ་དོ་མཉམ་མེད་པ་ཡོ་བསྲང་ཐུབ་པའི་ནུས་པ་ཡོད་པ། 2022ལོར་ལག་བསྟར་བྱེད་འཆར་ཡོད་པ་ཚོང་འབྲེལ་གྱི་གན་རྒྱ་ནི་མགྱོགས་པོ་ཡུ་རོབ་ཀྱི་ཕྱི་འབྲེལ་གནད་དོན་གཙོ་བོ་ཆགས་རྒྱུ་ཡིན་པ་གནས་ཚུལ་ཡོང་ཁུངས་ཁག་ཅིག་གིས་བཤད་ཡོད་པ་རེད། དེའི་རིང་ཧྥ་རན་སི་གཞུང་གིས་ཕ་རི་སིར་ཡོད་པའི་རྒྱ་ནག་གཞུང་ཚབ་སྐད་བཏང་སྟེ་དམའ་འབེབས་བྱས་པ་དང་ཉེས་ཆད་བཀལ་བ་ནི་ངོས་ལེན་བྱེད་ཐབས་མེད་པ་གསལ་པོ་བཟོས་ཡོད་པ་དང་། ཨི་ཊ་ལིའི་རོམ་ནས་རྒྱ་ནག་གཞུང་ཚབ་སྐད་བཏང་སྟེ་ཨི་ཊ་ལི་གཞུང་གིས་དཔལ་འབྱོར་ཉེས་ཆད་བཀལ་བ་ནི་ངོས་ལེན་བྱེད་ཐབས་མེད་པ་དང་། ཨི་ཊ་ལིའི་ངོས་ནས་ཡུ་རོབ་སྤྱི་མཐུན་གྱི་ལངས་ཕྱོགས་ལ་རྒྱབ་སྐྱོར་ཡོད་པ་ནན་བཤད་བྱས་ཡོད་པ་རེད། རྒྱ་ནག་ནས་དྲ་རྒྱ་ལྐོག་འཛུལ་བྱེད་མཁན་གྱིས་ཕྱི་རྒྱལ་དུ་གནས་སྡོད་ཡུ་གུར་བ་རྣམས་ལ་ཧྥེ་སི་བུག་བརྒྱུད་ནས་དམིགས་འབེན་བྱེད་ཀྱི་ཡོད་པ་རེད། གཟའ་ལྷག་པའི་ཉིན་ཧྥེ་སི་བུག་ཚོང་ལས་ཁང་གིས་ཕྱི་རྒྱལ་དུ་གནས་སྡོད་ཡུ་གུར་བ་རྣམས་ལ་རྒྱ་ནག་ནས་དྲ་རྒྱའི་བརྒྱུད་ལྐོག་འཛུལ་བྱེད་མཁན་གྱི་ནད་འབུ་གཏོང་རྒྱུ་དང་གསང་ཉུལ་བྱེད་རྒྱུའི་དྲ་ཐག་གཏོང་ཐབས་བྱས་པར་བརྟེན། ཧྥེ་སི་བུག་ཚོང་ལས་ཁང་དྲ་རྒྱའི་བརྒྱུད་ལྐོག་འཛུལ་བའི་མིང་ལ་Earth Impulse ཟེར་བའི་ལས་འགུལ་བ་དང་གསར་འགོད་པ། གཞུང་དང་ལྟ་བ་མི་མཐུན་མཁན་དམིགས་བསལ་ཡུ་གུར་བ་རྣམས་ལ་དམིགས་ཀྱི་ཡོད་པ་དང་། ཕ་ཡུལ་ཤིན་ཅང་ནས་ཡིན་པ། ད་ལྟའི་ཆར་ཐུར་ཀི་དང་ཀ་ཛ་ཀི་སི་ཐན། སི་རི་ཡ། ཨ་མི་རི་ཀ་དང་ཁ་ན་ཌ་སོགས་ལ་གནས་སྡོད་བྱེད་མཁན་ཡུ་གུར་བ་500 ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་ལ་གཟིགས་ཏེ་ཕར་འགྱངས་བྱས་པ་ནི་བཅའ་ཁྲིམས་དོན་ཚན་40པ་དང་འགལ་གྱི་ཡོད་པ་གཟིགས་ཏེ། རྒྱུན་ལས་མི་11གི་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་པའི་ཐག་གཅོད་དེར་ད་རེས་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་དང་འགལ་གྱི་ཡོད་པ་གསུངས་ཡོད་པ་དང་། བཅའ་ཁྲིམས་དོན་ཚན་63ནང་གསེས་ཤིག་གི་གཞིར་བཟུང་ཁོང་རྣམ་པ་འཕོ་འགྱུར་གཏོང་ཆེད་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཞིག་འཁྱེར་ནས་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་བཏང་ཡོད་པ་རེད། གྲོས་ཚོགས་ནང་དེའི་ཆེད་དུ་གསང་བའི་འོས་ཤོག་འཕེན་སྐབས་གྲོས་ཚོགས་ལ་ཕེབས་མཁན་སྤྱི་འཐུས་41ནས་31གིས་འཕོ་འགྱུར་གཏོང་རྒྱུར་རྒྱབ་སྐྱོར་གནང་ཡོད་པ་ནི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་རེད། ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།